སྨན་བཅོས་དང་དེ་འདྲ་ག་རེ་བྱས་པ་ཡིན་ནའི་ནད་པ་ལ་ཡ་གཅིག་གི་དང་པོ་སླེབས་དུས་ཙམ་པ་ནས་ད་ང་ཚོའི་སྒོ་གསུམ་གྱི་སྤྱོད་པ་ཅིག་ཡོད་རེད། དེ་དཔེ་མི་སྲིད་གལ་ཆེན་པོ་རེད། སྨན་པའི་གི་སྒོ་གསུམ་སྤྱོད་པ་དེ་ཡག་པོ་བྱེད་མ་ཐུབ་པ་ཡིན་ན་རེད་བ། ཨ་ནི་ན་ཚ་ལ་སྨན་བཅོས་བྱེད་ཡས། ནད་པའི་གི་ཚུར་སོ་སོ་ལ་ལྟ་ཕྱོགས་བྱེད་ཡས་མང་པོ་ལ་ཡ་སྐྱོན་ཡོང་གི་འདུག་བ། ད་དེང་སང་ལབ་ཡས་དེ་དཀའ་ལས་ཁག་པོ་རེད་པོ་ཅིག་རེད། མི་སོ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 ་རང་དབང་ཡོད་རེད་བ། སྔོན་མ་དེ་བ་ཡིན་ན་ནི་མི་གཅིག་ཀལ་ཅར་ཟེར་ན་ང་ཚོའི་གཅིག་གི་ལུང་པ་དང་ད་སོ་སོ་མི་རིགས་དང་དེ་འདྲའི་གི་འགྲོ་སྟངས་འགྲོ་ལུགས་དེ་ལ་ཞེ་པོ་ཅིག་བརྩི་གི། ད་དེང་སང་ཕི་རི་ཌམ་ཟེར་ཅིག་ཡོད་རེད་བ། རང་དབང་ཟེར་ཅིག་མི་ལ་ཤུགས་ཆེན་པོ་དགོས་དུས་ཙམ་པ། ཨ་ནི་སོ་སོ་གི་ཁམས་ལ་མེད་ན་ཨ་ནི་འདི་འགྲིག་གི་མེད་པ་ཅིག་རེད། སྤྱི་ཚོགས་དང་འདི་ཚོ་གི་ཅིག་སེམས་ཀྱི་ཚོར་བ་ལ་ཞེ་དྲག་ཞེ་དྲག་བསམ་བློ་བཏང་གི་མི་འདུག་བ། བྱས་ཙང་ངའི་འདོད་པ་ལ་མི་འདུག་ཟེར་ཅིག་སླེབས་སོང་ན་ཨ་ནི་ང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཚར་རེད་བ། ད་བདག་འཛིན་ང་ཟེར་མཁན་འདི་ཤུགས་ཆེན་པོ་སླེབས་པ་ལ་བརྟེན་ད་ལྟ་བར་དུ་ང་ཚོ་འདི་འདྲའི་འཁོར་བ་ནང་འཁྱམས་བྱས་བསྡད་བསྡད་ཀྱི་ཡོད་རེད། དེ་སྨན་བཅོས་བྱེད་གར་འགྲོ་བ་ཡིན་ནའི་ད་དེ་ང་ཨེམ་ཆི་འདིའི་སྐད་ཆ་བཤད་སྟངས་བློ་ལ་འགྲོ་མ་སོང་། ང་སྨན་ཟ་གི་མེད་ཟེར་མཁན་འདི་འདྲའི་མང་པོ་ཡོད་རེད། ཡང་ཨེམ་ཆི་གིས་ནད་པའི་གི་ལྟ་ཕྱོགས་ལ་བལྟས་བྱས་ཨོ་ད་འདི་ནད་པ་འདི་སྨན་ཟ་ས་མ་རེད། ཁོ་སྤྱོད་པ་ཁྱད་མཚར་ཞིག་འདུག་ཟེར་དེ་འདྲ་ཡོང་གི་འདུག་བྱས་ཙང་གོ་བྱེད་དུས་ལུས་ངག་ཡིད་གསུམ་རེད་བ། ད་སོ་སོ་དང་པོ་དེ་ལ་ཨེམ་ཆི་དང་བ་འདྲེན་པོ་ཅིག་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨེམ་ཆི་དང་བ་འདྲེན་པོ་ཞིག་དེ་མི་གི་བློ་ལ་འགྲོ་བ། མི་ཚང་མས་གི་བསྟོད་ར་བཏང་ས་ཅིག་རེད་ད། ད་དཔེར་ན་དེ་ངའི་སྐད་ཆ་འདི་བཤད་ན་མཚམས་མཚམས་ལ་ཕོག་སྲིད་ཀྱི་རེད། དཔེར་ན་སྐྲ་འདྲ་བོ་འདྲ་མ་འདྲ་བཟོ་ཡས་འདྲ་བོ་འདི་འདྲ་དང་སྤང་ཟེར་དུས་ཙམ་པ། ད་ངས་འཇར་མ་ནི་འགྲོ་དུས་ཙམ་པ་འདི་འཇར་མ་ནི་ནང་ལོགས་ལ་མི་རིགས་ཞེན་ཁོག་ཡོད་རྒྱུ་མི་དེ་ཚོ་གི་སྐྲ་འདི་བཞག་གི་རེད། དེང་སང་འདུག་བ་བཞག་མཁན་མང་པོ་འདུག་བ། སྐྲ་དཀྱིལ་འདི་ཅིག་ཞིག་མཐུག་པོ་འདྲ་བོ་བྱས་རྒྱབ་ལོགས་ཚང་མ་ཀླད་ཐག་བཟོ་རུ་བཟོས། ཁ་ཤས་ལ་བྱིའུ་སྒྲོ་འདྲ་བོ་འདི་འདྲ་བཟོ་མཁན་མང་པོ་འདུག་བ། ད་འདི་སོ་སོ་གི་གཟུགས་པོ་རེད། སོ་སོ་ག་རེ་བཟོ་ན་བཟོ་ད་ཆོག་གི་རེད། ཡིན་ནའི་ཕར་ཕྱོགས་འདི་གི་ཨེམ་ཆི་ནད་པ་འདི་གི་ཨེམ་ཆི་འདི་ལ་ལྟ་སྟངས་ག་རེ་ལྟ་གི་རེད། དང་པོ་ནས་ཞེད་འགྲོ་རེད། སྤུ་གུ་ཆུང་ཆུང་ཡིན་ན་ད་དངོས་གནས་འགྲོ་ཨེམ་ཆི་རྩ་ལ་ཡོང་སྨན་བཅོས་བྱེད་གར་ཡོང་ད་ཕར་བཞག་ཞོག་ལྟ་སྟངས་ཁོ་རང་གཟུགས་པོ་མདོག་ཁོ་རང་མཐོང་པ་ནས་ཞེད་འགྲོ་གི་རེད་བ། བྱས་ཙང་འདི་འདྲས་མིན་པ་བྱས་ཡ་རབས་པོ་བྱེད་དགོས་ཡ་འདི་ད་དུག་ལོག་ཡིན་མདོག་ཁ་པོ་གོན་ཡ་གཙང་མ། ཨ་ནི་འདི་ཡས་ཅིག་ཡོད་ར། ཁ་དང་སོ་དེ་ཡག་པོ་འཁྲུད་ནི་མ་གཏོགས་ཅིག་ནི་ནད་པའི་མཉམ་དུ་ལ་ང་ཚོ་ཨེམ་ཆི་དེ་ཚོ་ལ་ག་རེ་ལབ་དགོས་རེད། ལྟ་རེག་དྲི་གསུམ་ཞིག་རེད་ཅིང་པ། གཟུགས་པོའི་ནང་ལོགས་ཨེམ་ཆི་ཡིན་པའི་ཆ་ནས་ཨེམ་ཆི་འདི་གི་གཟུགས་པོ་གི་ལུས་ངག་ཡིད་གསུམ་ཚང་མ་གི་ནད་པ་གཅིག་སྒང་ལ་སྤུངས་བྱས་ལས་ཀ་བྱེད་ཡས་ཀྱི་རེད་མ་གཏོགས་ཅིག་ནི་མིག་གཅིག་པོ་གི་ལས་ཀ་བྱེད་ཡས་མ་རེད། ཁ་གཅིག་པོ་ལས་ཀ་བྱེད་ཡས་མ་རེད། བསམ་བློ་གཅིག་པོ་ལས་ཀ་བྱེད་ཡས་མ་རེད། ང་ཚོ་དེ་བསྟན་བྱ་བསྟན་བྱེད་འདི་ཕྱི་ལུགས་ཀྱི་ནང་བཞིན་མ་རེད་བ། དཔེར་ན་འོ་ཁྱེད་རང་ཁྲག་བརྟག་དཔྱད་བྱེད་གར་རྒྱུགས་ཟེར་རིམ་པ་འདི་འདྲས་ཀྱི་ང་ཚོ་གི་ཕར་བཏང་རྗེས་འདི་རི་པོར་ཚུར་སླེབས་པ་དང་ངས་ལབ་དགོས། དཔེར་ན་ཀོ་བིད་ཁ་ཐུག་འདི་བར་ད་མ་བྱེད་རང་བྱེད་འདྲ་པོ་ཞིག་རེད་བ། ཁྱེད་འདི་མ་གཏོགས་ཅིག་ནས་དེང་སང་ཝ་ཊི་སེབ་ནང་ལ་དཔེ་ནད་པ་མང་པོ་ཡོང་གི་རེད། དཔེ་ཁོ་རང་ནས་འདི་བཏང་ཡོང་གི་རེད། ག་རེ་ཟེར་ཝ་ཊི་སེབ་ནང་ལོགས་ལ་བཏང་རྗེས་ཁོ་ཚོས་མེལ་བཏང་ཡོང་། ང་ཅི་ཅི་ན་གི་འདུག་སྨྱོ་སྨྱོ་ན་གི་འདུག་རི་པོར་བཏང་ཡོང་གི་རེད། འདི་ལ་སྨན་ཅིག་བྲིས་རོགས་བྱེད་ཟེར་ཅིག་མང་ཐག་ཆོད་ཡོད་རེད། ད་ང་ཚོ་གི་འདི་ལ་འགྲོ་བ་ཡིན་ན་ང་ཚོ་གི་ག་རེ་ཟེར་དགོས་རེད། ལྟ་རེག་དྲི་གསུམ་འདི་བརླག་ཚར་བ་རེད་ད། ལྟ་རེག་དྲི་གསུམ་བརླག་ཚར་བ་ཡིན་ན་སོ་སོས་སྨན་བཅོས་བྱས་པ་ཡིན་པ་ཡིན་ན་ནད་པ་འདི་ཨ་ལས་ན་ཚ་འདི་ཁོས་ལབ་ཀྱི་རེད་བ། ང་འདི་ན་གི་འདུག་མགོ་ན་གི་འདུག་མཚམས་མཚམས་ལ་ང་ཨིང་ལན་འགྲོ་དུས་ཙམ་པ་དང་པོ་དེ་བ་ལ་ཨིང་ལན་དང་དགེ་རྩ་ཚོགས་པའི་ཚོགས་གཙོ་ཅིག་ཡོད་རེད། ཕུན་ཚོགས་ལགས་ཟེར་ནས་ཁོ་རང་དཔེ་རིག་པ་ཡག་པོ་ཞིག་ཡོད་རེད། མཚམས་མཚམས་ཁོས་ང་ལ་འདི་ཞིག་དྲི་བ་འདི་འདྲ་ཧོབ་ཏེ་ང་བཏང་གི་རེད། སྤྱིར་བཏང་བོད་པའི་གི་ཨེམ་ཆི་ཚོ་གི་བྱེད་སྟངས་དེ་དཔེ་ཡག་པོ་འདུག་ཟེར་གི་རེད། རྩ་བལྟས་ཆུ་བལྟས་སྨན་བྲིས་ཀྱི་འདུག་ཟེར། ད་ཕྱི་ལུགས་ནང་བཞིན་བྱས་ནས་ང་དང་པོ་དེ་ལ་ད་ང་ཚོ་གི་འདི་རེད་བ། ག་རེ་ལབ་དགོས་རེད། ལག་ཆུ་མ་ང་ནད་ཀྱི་སྐད་ལ་དྲིས་ཟེར་གྱི་ཡོད་རེད་བ། དེ་དཔེ་མི་སྲིད་ཀྱི་ཚིག་འདི་སྤྱིར་བཏང་ནས་བྱས་ན་ད་གོ་རྒྱུ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་སྨན་པ་གསར་བུ་བ་ཡིན་པ་ཡིན་ན་འདི་བྱས་པ་ཡིན་ན་ཡག་པོ་ཡོད་རེད། ཡིན་ནའི་ངེད་ཀྱི་སྐད་ལ་དྲིས་པ་ཙམ་གྱིས་ང་ཚོས་སྨན་བྲིས་ཀྱི་ཡོད་མ་རེད་ད་ཟེར། ཕྱི་ལུགས་ཨེམ་ཆི་དེ་མགོ་ན་གི་འདུག་ལབ་ན་ལམ་སང་ཨེ་སི་པི་རིན་ཟེར་རོ། མགོ་འདྲ་པོ་དེ་འདྲ་ན་ཡ་ད་དེ་འདྲ་ཝེ་སོ་གི་རིན་ཟེར་རོ་དེ་འདྲ་བྲིས་ཀྱི་ཡོད་མ་རེད་ད། ཁྱེད་རང་སྐད་ཆ་སྟོང་གཅིག་བཤད་པ་ཡིན་ན་འདྲ་ཟེར། ད་རེས་མགོ་ན་ཡས་ཀྱི་དོན་དག་ལ་ན་སྟངས་ན་ལུགས་རྐྱེན་དེ་འདྲ་བྱས་ནས་བཤད་པ་ཡིན་ན་མགོ་སྨན་ཅིག་ཅིག་བྲིས་མ་རེད་ཟེར་ངས་ལབ་དགོས། ང་ཚོ་བོད་པའི་སྨན་ནང་ལ་མགོ་སྨན་ཟེར་མཁན་དེ་འདྲ་ཡོད་མ་རེད་ད། ན་ཚ་གི་གཉེན་པོ་འདི་ལ་སྨན་ཡོད་རེད། དཔེར་ན་བད་མཁྲིས་མགོ་ནད་ཟེར་མཁན་འདྲ་བོ། བད་རླུང་ཟེར་མཁན་འདྲ་བོ། ཨ་ནི་ཡ་མཁྲིས་ཟེར་མཁན་འདྲ་བོ་དེ་འདྲ། ཨ་ནི་ཁྲག་དང་དེ་འདྲ་གི་ད་འདབ་གྲམ་ཟེར་མཁན་འདྲ་འདྲ་མ་འདྲ་མང་པོ་ལ་བརྟེན་ནས་རྩད་གཅོད་བྱས་ནས་ཨ་ནི་སྨན་བྲིས་པ་དེ་ཕན་གྱི་འདུག་ཟེར་སྐད་ཆ་དེ་འདི་སླེབས་ཀྱི་ཡོད་རེད་མ་གཏོགས་ང་ཚོ་དེ་པེན་ཀི་ལར་མ་རེད་ལབ་ཀྱི་ཡོད་རེད་བ། འདི་ནང་བཞིན་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ང་རང་ཚོ་དབང་པོ་ལྔ་ཚང་མ་ལས་ཀ་བྱེད་དགོས་དུས་ཙམ་པ་དཔེར་ན་ཁ་ཤས་སོ་མ་བཀྲུས་པ་བྱས་ནད་པའི་རྩ་ལ་ཡོང་། ནད་པ་གིས་ཚུར་ཀམ་པི་ལེན་བྱེད་ཀྱི་འདུག་ང་དེ་འདྲ་བྱེད་མཁན་དེ་འདྲ་ཡོད། ང་ལ་ང་རས་བྱས་པ་མ་རེད་ད། ཕྱི་ལོགས་ཀྱི་འདི་འདྲ་ཡོང་གི་འདུག་ཟེར་ཡ་དེ་འདྲ་ལབ་ཀྱི་ཡོད་རེད། འདིའི་ཁ་ཐུག་ལ་ ཤོག་གུ་འདི་འདྲས་དང་རི་པོར་ཊི་ལྟ་དུས་ཙམ་པ་མཆིལ་མདོག་འཇུག་གི་འདུག་ཁ་ནས་ཨེ་འདྲས་བྱེད་འདི་རེད་བ། ཨ་ནི་བྱེད་ཀྱི་འདུག་སེ་ནི་ཊེ་ཤན་ཅེས་ཤེས་ཀྱི་མི་འདུག་ལབ་ཀྱི་འདུག་བ། དེ་མ་སླེབས་ཙམ་པ་ང་ཚོ་ཞེ་པོ་ཅིག་རིམ་པ་རིམ་པ་ཟེར་མ་དམའ་པོ་ཞེ་པོ་བརྩི་གི་ཡོད་རེད། སེ་ནི་འཕྲོད་བསྟེན་གྱི་ཐོག་ནས་གོ་རྟོགས་གང་ཡང་མེད་པ་ཅིག་ལ་ཨེམ་ཆི་ཡིན་ཟེར་གྱི་འདུག་ཟེར་མཁན་འདྲ་པོ་ཅིག་ད་ཁོ་རང་ཚོ་མཐོང་ཚུལ་འདི་མཐོང་གི་ཡོད་རེད་བ། རྩ་བའི་ད་འདི་མ་རེད། ང་ཚོའི་ལས་ཀ་འདི་མཆིལ་མདོག་དང་འདི་འདྲའི་སྐད་ཆ་དེ་མ་རེད་དེ། ཡིན་ནའི་ཁོ་བསམ་བློ་དང་རིག་པ་སྒྲུང་ཡས་རེད་བ། འདི་ཕྱི་ལོགས་མི་ལྟ་དུས་ཙམ་པ་ཡག་པོ་མ་མཐོང་སྣང་འདི་ཡག་པོ་མ་བྱུང་པ་ཡིན་ན་སོ་སོ་ཡིན་ན་གུས་ཞབས་བྱེད་མཁན་ཡོང་གི་མ་རེད། སོ་སོ་གིས་ཕར་སྐད་ཆ་བཤད་པ་ན་ཉན་མཁན་ཡོང་གི་མ་རེད། ད་ཕར་ཚུར་འབྲེལ་བ་དེ་ཡག་པོ་མ་བྱུང་པ་ཡིན་ན་རེད་བ། དེ་ག་ཅིག་གི་ད་ཕ་གི་ལ་འཇུག་པོ་མ་བྱུང་པ་ཡིན་ན་དེ་ལ་ཡང་ནུས་པ་ཅིག་སྤྲད་དགོས་ཀྱི་ཡོད་རེད་བ། ཕན་ཐོགས་ཅིག་དཔེར་ན་ཡིད་ཚིམ་པ་ཟེར་མཁན་འདྲ་བོ་དང་དད་པ་ཟེར་ཡ་ཅིག་ཡོད་རེད། འདི་ག་ནས་སླེབས་ཀྱི་རེད་ཟེར་ན། འདི་གི་སོ་སོའི་སྤྱོད་ཚུལ་ཡག་པོ་ཅིག་ལ་བྱེད་ལུགས་བྱེད་སྟངས་ཡག་པོ་གཙང་མ་ཡིན་པ། དངོས་གནས་དང་བ་འབྲིང་པོ་ཡིན་པ་ཡིན་ན། འོ་ད་ཨེམ་ཆི་འདི་ད་འདུག་བལྟས་པ་ཙམ་གྱིས་དྲག་ཡས་འདྲ་པོ་ཅིག་རེད་ཤག་ཁ་ཤས་དེ་འདྲ་ལབ་ཀྱི་འདུག་དངོས་གནས་ལབ་ཀྱི་འདུག་ད་འདི་ད་སློབ་སྦྱོང་ག་རེ་ཡིན་ན་མིན་ན་ད་ཁོ་རང་ཨ་ལས་དང་པོ་གཙང་ར་བྱེད་ཤེས་ཀྱི་མི་འདུག་ཟེར་ཚུར་ལབ་ཀྱི་འདུག་ཨ། ཅག་དེ་ཚོ་ཁྱེད་ཚོ་ད་བྱེད་ཀྱི་མ་རེད། ངས་དེ་ལྟ་དུས་ཙམ་པ་ཚང་མ་འདུག་མཐོང་དུས་ཙམ་པ་རེད་བ། དང་བ་འབྲིང་པོ་ཅིག་མཐོང་གི་འདུག་རེད་བ། ད་ཡིན་ནའི་མཚམས་མཚམས་འཐུས་ཤོར་ཡོང་གི་རེད་བ། ཨ་ནི་འཇུག་ཡས་འདྲ་པོ་དེ་འདྲ་འདྲ་མ་འདྲ་འཇུག་པ་ཡིན་ན་འདི་ཚོ་གི་ཨེ་ལར་ཇིག་ཡོང་གི་ཡོད་པ་ད་ཁྱེད་རང་ཚོ་ཤེས་ཤེས་པ་འདྲ་པོ་ཅིག་རེད་བ། བྱས་ཙང་འདི་འདྲས་ཁྱེད་རང་ཚོས་ད་དཀར་པོ་དམར་པོ་བྱས་འདྲ་མ་འདྲ་འདི་འདྲ་ད་འཇུག་གི་མ་རེད་བསམ་གི་འདུག་ཡིན་ནའི་གི་ཞེ་པོ་ཅིག་མཛེས་བཟོ་བྱས་པ་ཡིན་ན་སོ་སོའི་གཟུགས་པོ་གི་མདངས་དང་པགས་པའི་གི་ཅིག་ཡོད་ར། གཉེར་མ་ཟེར་དུས་ཙམ་པ་འདུག་བ། འདི་མ་རེད་ད། པགས་པའི་ནང་རིམ་པ་མང་པོ་ཡོད་རེད། སི་ཀིན་ལའི་ནར་ཟེར་ཞིག་འདུག་བ། འདི་ཚང་མ་བརླག་ཕྱིན་བྱས་ངའི་ནད་པ་འདི་འདྲས་སྔོན་མ་འདུག་བ་ལ་རེད་བ། ད་ལོ་ཕལ་ཆེར་50 60བྱེད་དགོས་འདི་འདྲ་ཨ་ཅག་འདི་འདྲས་རེད། དང་པོ་འདི་བ་ནི་འདི་འདྲས་འཇུག་ནས་འོང་དུས་དོ་སྣང་ཡོང་གི་མི་འདུག་རེད་བ། དངོས་གནས། ཤ་མདོག་ཡག་པོ་ཞེ་པོ་འདུག་ཟེར་ཡས་འདྲ་པོ་དང་། དངོས་གནས་ཀྱི་གཟུགས་པོ་ཅིག་ལོ་ཡར་སླེབས་པ་ཡིན་ནའི་གཟུགས་པོ་མ་ད་ཤ་མདོག་ཚོ་བལྟས་ནས་མ་རྒས་ཁ་ཆེན་པོ་མེད་སྐྱོ་མཐོང་གི་འདུག་ཨ། ད་ཉི་མ་གཅིག་གདོང་པ་ལ་གད་ཁུག་ཅིག་མ་འཇུས་པ་སླེབས་ཟེར་བ། ཨ་ནི་ད་རྦད་ཁོ་རང་ནས་ཧ་གོ་སོང་ད། དེ་ཡིན་དུས་ཙམ་པ་ད་འདི་ཚོ་བྱས་པ་ཡིན་ན་ད་རྦད་དེ་འགྲོ་སོང་ཆེན་པོ་རེད་བ། དེ་སྐྱེ་དམན་གྱི་འགྲོ་སོང་ཆེ་ཤོས་དེ་མཛེས་བཟོ་གཏོང་ཡས་ལ་འགྲོ་གི་ཡོད་རེད། ང་རང་ཚོ་བོད་པའི་སྨན་ནང་ལོགས་ལ་གཞུང་ནང་ལ་ཡོད་རེད་ད། ལུས་ལ་ཉེར་མཁོ་སྐབས་བརྒྱད་པ་ཟེར་མཁན་ཅིག་ཡོད་རེད། འདི་འཇུ་མི་ཕམ་གྱིས་རྩོམ་གནང་རྒྱུ་ཅིག་རེད་བ། འདིའི་ནང་ལོགས་ནས་མགོ་གི་སྐྲ་ནས་བྱས་ནས་རྐང་པའི་མཐིལ་བར་དུ་ལ་ག་རེ་གཟུགས་པོ་ལ་བདག་གཅེས་རྒྱག་དགོས་འདུག་མཛེས་བཟོ་སྟོན་ཡས་ཅིག་ཚང་མ་ཡོད་རེད། ཡོད་རེད། ཚང་མ་གདོང་པ་ལ་འཇུ་ཡས་སྐྲ་ག་དེ་ཚང་མ་ཡོད་རེད། ཡིན་ན་ཡང་འདི་ཚོ་ད་ང་རང་ཚོ་འདི་ཨོར་གེ་ནིག་རེད་བ། ད་ལྟ་ཕྱི་རྒྱལ་འདི་བ་ཡིན་ན་མང་ཆེ་ཀེ་མི་ཀལ་རེད་འདུག་བ། ལྷག་པར་དུ་ཁོང་ཚོ་གི་འདི་རེད་འདུག་བ། ག་རེ་ཟ། གདོང་པ་ལ་འཇུ་ཡས་ཀྱི་ད་ཅིག་སྲབ་མདོག་བཟོ་འདྲ་ཅིག་འདུག་བ། དེ་ཕའུན་ཌེ་ཤན་ཅིག་ལབ་ཀྱི་འདུག་བ། དེ་ཚོ་མང་པོ་ཞེ་པོ་འཇུས་ན་ག་ལེ་ག་ལེ་ལ་ཨི་ཁུང་དེ་ཚོ་འཕྲོ་བརླག་བཏང་བཞག་དུས་ཙམ་པ་འཕྲོ་བརླག་བཏང་དུས་ཚོ་གཅིག་བྱས། གཉིས་པ་དེ་ལ་དེ་འདྲའི་དྲི་མ་ཞེ་དྲག་ཡོད་དུས་མི་དབུགས་བསགས་ནད་པ་དེ་འདྲས་དང་ཁ་ཤས་ལ་དེ་འདྲས་བྱེད་ཀྱི་འདུག་བ། པགས་པ་དེ་འདྲས་ཨེ་ལར་ཇིག་བྱེད་ཀྱི་འདུག་བ། དེ་ཚོ་བྱས་དུས་ད་བྱེད་ཀྱི་མ་རེད། མ་བྱེད་ན་ཡག་པོ། སོ་སོ་ནད་པ་ལ་ཕར་ཕན་ཐོགས་བྱེད་མཁན་ཅིག་ཡིན་དུས་ནད་པ་ལ་ཡང་ན་ཚ་བསྐུལ་ཡས་བཟོ་འདྲ་ཆགས་ན་ཡག་པོ་ཡོད་མ་རེད་བ། བྱས་ཙང་ད་ལུས་ཟེར་དེ་ནི་གཅིག་གི་སོ་སོ་གི་དང་བ་འབྲིང་པོ་གཙང་མ་བྱས། ཨ་ནི་སོ་སོ་གི་ད་ཁྲུས་རྒྱག་ད་དེ་ཚོ་ཅིག་ཡག་པོ་ཞེ་པོ་བྱེད་དགོས་ཡ། ད་གཉིས་པ་དེ་ལ་ད་གལ་ཆེ་ཤོས་ད་ངག་རེད་ལོ། ད་ངག་ཟེར་དེ་སྐད་ཆ་ངག་ཚིག་སྙན་པས་ནད་པ་སྐྲག་རྒྱུ་ནུས་ཟེར་ཅིག་འོ་འདི་རེད། སྐད་ཆ་འདྲ་པོ་བཤད་པ་ན་ད་ནད་པ་དེ་ཕལ་ཆེར་ཤི་ཡས་ཡིན་པ་ད་སོ་སོས་ཐག་ཆོད་ཐུབ་ཀྱི་རེད་བ། ཁོ་འདི་འདྲའི་སྡུག་ཅག་འདུག་ཡིན་ན་ཡང་། ག་རེ་ཟ། ང་ཚོ་མ་གིར་དེ་ཅིག་ཡོད་རེད། གསོ་བཅོས་ནང་ལོགས་ལ་ག་རེ་ལབ་དགོས་རེད། ག་རེ་ཟ། ཉེ་ཆར་ཡོད་ཀྱང་བྱ་ར་དགོས་པ་སྨྲ་ཟེར་གྱི་ཡོད་རེད་བ། ཉེན་ཆུང་ཡིན་ཀྱང་བྱ་ར་དགོས་པ་སྨྲ། ཉེ་ཆར་ཡིན་ཀྱང་གསོ་བ་ཡོད་པར་སྨྲ་ཟེར་གྱི་ཡོད་རེད། ཛ་དྲག་པོ་ཞེ་པོ་ཅིག་ནད་པ་ཅིག་ཡིན་པ་ཡིན་ནའི་ཁོ་རྦད་དེ་སང་ཉིན་གནངས་ཉིན་ཚུར་ཤི་གི་རེད་པས་ཟེར་ལབ་པ་ཡིན་ནའི་ཤི་གི་མ་རེད་ཟེར་ལབ་བཞག་ན་སྐྱོན་ཡོད་མ་རེད། ཁོ་སེམས་ལ་བདེ་བ་ཅིག་སླེབས་འདུག་གི་རེད་བ། ཨོ་ཁྱོད་སང་ཉིན་ཤི་འགྲོ་ས་རེད་ད་ཟེར་ལབ་ཡིན་ན་སྡུག་བསྔལ་སྒང་ལ་སྡུག་བསྔལ་སྤྲད་ཚར་རེད་བ། བྱས་ཙང་འདི་ཚོ་གི་ད་ནད་པའི་གི་ཅིག་ཡོད་རེད་བ། ཀུན་སྤྱོད་དང་ནད་པའི་སེམས་ཀྱི་ད་རང་བཞིན་འདི་ག་རེ་ཡིན་མིན་སོ་སོ་གི་ད་ཏོག་ཙམ་རྒྱུས་མངའ་ཡོད་ན་སྐད་ཆ་འདི་འདྲའི་ཕོག་ཐུག་ཁྱོན་བཏང་ས་ཡོད་མ་རེད། ཅིག་ཡོད་རེད་བ། ཅིག་རེ་བ་མེད་པ་ཡིན་ན་རེ་བ། ད་ང་ཚོ་ཡིན་ན་ཡན་ལག་12ལྡན་ན་གསོ་བ་སླ་ཟེར་ཏེ་སྐད་ཆ་མང་པོ་ད་ཡོད་རེད། གསོ་རུང་བའི་གི་ནད་ཀྱི་སྒོ་ནས་གསོ་རུང་བ། གང་ཟག་ནད་པའི་སྒོ་ནས་གསོ་རུང་བ་ཟེར་སྐད་ཆ་མང་པོ་ཡོད་རེད། ཡིན་ན་འདི་ཚོ་ཚང་མ་ལ་སོ་སོ་གི་བསམ་བློ་བཏང་བྱས་ཨ་ནི་དབྱེ་བ་ཕྱེ་བྱས་ནད་པ་ལ་ཕར་སྐད་བཤད་དགོས་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་འདི་འདྲའི་གི་ཁ་ཐུག་འདུག་བ་ལ་སྐད་ཆ་འདི་འདྲའི་ཚིག་ངན་འདི་འདྲ་ཤོར་བ་ཡིན་ན་རེད་བ། དཔེ་མི་སྲིད་སྡུག་ཅག་བྱས་ནས་ནད་པ་རྦད་ཁོ་རང་ནས་མི་འདི་རྩ་ལ་འགྲོ་གི་མེད། ཨེམ་ཆི་རྩ་ལ་འགྲོ་གི་མེད་ཟེར་ཡས་འདྲ་པོ་འདི་འདྲས་དང་། ཨ་ནི་སྔོན་མའི་གི་ན་ཚ་འདི་ལས་སྡུག་རུ་འགྲོ་གི་འདུག་ད་སྐད་ཆ་ཡག་པོ་ཅིག་བཤད་ནས་གལ་ཆེ་གི་མ་རེད། ཁྱེད་རང་ཏོག་ཙམ་དྲག་གི་རེད། ཡག་རུ་འགྲོ་གི་རེད། སྨན་འདི་གཅིག་བཏང་དང་ཟེར་ལབ་པ་ཡིན་ནའི་ཁ་ཤས་ཁ་ཤས་ལ་ལམ་སང་ཁོ་རང་ལ་ཕྱི་ལོགས་ནས་ནད་པ་ཨེམ་ཆི་གི་ བརྟག་དཔྱད་བྱེད་སའི་ཁང་པ་ནས་མར་ཕྱི་ལོགས་ཐོན་པ་དང་ཨོ་ང་མཁལ་ཁུ་ཞིག་ན་གི་མི་འདུག་ཟེར་ནས་ལབ་ཀྱི་འདུག་ཟེར་གྱི་འདུག་བ། དངོས་གནས་ཟེར་གྱི་འདུག་ད་འདི་ང་ལ་མིས་ཚུར་སྐད་བཤད་པ་རེད་ད། དེ་འདྲས་ཡོད་དུས་ཙམ་པ་གཙོ་བོ་ད་རླུང་ཤས་ཆེན་པོ་དང་སེན་སི་ཊིབ་ཚ་པོ་ཟེར་ཡས་དེ་བཀའ་ཉན་པོ་ཟེར་ཡས་ཅིག་ཡོད་རེད་བ། དེ་ཚོ་ལ་ད་འདི་ཤུགས་ཆེན་པོ་ཡོང་གི་ཡོད་རེད། བྱས་ཙང་འདི་འདྲའི་ཁ་ཐུག་འདི་བ་ལ་མཚམས་མཚམས་ལ་ད་ང་ཡང་བེད་སྤྱོད་བཏང་ཡས་ཅིག་ཡོད་རེད། ངས་ཨ་གར་35་འདི་བེད་སྤྱོད་མང་པོ་བཏང་གི་ཡོད། དེ་དུས་ཙམ་པ་ངས་ཨ་གར་35་ཅིག་ཡོད་རེད། ད་ངས་ད་ག་སྐད་ཆ་མཉམ་དུ་མཉམ་དུ་ལ་སྨན་བཅོས་ག་རེ་བྱེད་མ་བྱེད་རེད་ད། ཨ་གར་35་འདི་ལ་ངས་ཀྱི་ཏོག་ཙམ་མུཌ་སི་ཝིང་སི་ལབ་ཀྱི་ཡོད་རེད་བ། སྨན་འདི་མིང་བཏགས་ནས་ཡིན་རྒྱུ་ཨ་གར་35་རེད་བ། ད་མུཌ་སི་ཝིང་སི་ཟེར་དུས་སེམས་ཁམས་སྙོམས་ཡས་ཟེར་གྱི་ཡོད་ར། སི་ཝིང་ཟེར་དུས་ད་ཡར་མར་འགྲོ་གི་རེད་བ་འདི། བྱས་ཙང་ཁོ་ཡར་འགྲོ་མར་འགྲོ་དུས་ཙམ་པ་ད་མི་ཁ་ཤས་ཞེ་པོ་ཅིག་ཞེད་སྣང་ཚ་པོ་དངངས་སྐྲག་ཚ་པོ་ཨ་ནི་ཚོགས་འདུ་འདྲ་པོ་ཅིག་འགྲོ་དགོས་བྱུང་ན་ཅིག་ཐུག་དགོས་བྱུང་ན་ཨ་ནི་དཔེ་ཞེད་སྣང་བྱས་ནས་འདི་འདྲ་ཅིག་འདུག་ཁ་ཤས་ལ་འདི་འདྲ་ཡོང་གི་འདུག་རྩམ་དར་འདི་འདྲ་ཡོང་གི་འདུག་འདི་ཚོ་ལ་སྐད་ཆ་འདི་འདྲ་བཤད་འདི་འདྲ་མུར་བཅུག་ན་འདར་ཡས་ཉུང་འགྲོ་གི་འདུག་ལྷག་པར་དུ་གཅིན་པ་བཏང་ག་འགྲོ་མཁན་ཅིག་ཡོད་རེད་བ། གཅིན་པ་ཤོར་འགྲོ་བྱེད་ཀྱི་འདུག་ཟེར་མཁན་ཅིག་འདུག་ཨ། འདི་ཚོའི་གྲས་ལ་རེད་བ། ད་གཅིག་ན་བྷི་ལེ་ཌར་ཟེར་ན་ང་ཚོའི་གི་ད་ཅིག་གཅིན་པ་བསགས་སའི་ལྒང་པ་འདི་ཚོ་དང་འབྲེལ་བ་ཡོད་རེད། རླུང་དང་འབྲེལ་བ་ཡོད་རེད། སོ་སོའི་སེམས་དང་འབྲེལ་བ་རེད། གཅིན་པ་ཤོར་ཡས་དེ་ངས་ཀྱི་ད་ཤོར་གི་རེད་བསམ་པ་ཡིན་ན་ད་ང་གཅིན་པ་བཏང་ས་རག་གི་མ་རེད་བསམ་པའི་དངངས་སྐྲག་བྱེད་དགོས་མ་རེད། གལ་ཆེ་གི་མ་རེད། གཅིན་པ་ཤོར་མ་ཡོང་བསམ་པའི་སོ་སོའི་སེམས་ལ་འདི་འདྲ་སླེབས་ན། དེ་བཀག་ཐུབ་པ་འདི་འདྲ་ཡོང་གི་འདུག་ཟེར་གྱི་འདུག་ཨ། ད་དེ་དཀའ་ངལ་ཞེ་དྲག་འཕྲད་ཀྱི་མི་འདུག་སྔོན་མ་ཡིན་ན་ད་ཚོགས་འདུ་རེད། ད་གཅིན་པ་བཏང་ས་རག་མ་ད་གཅིག་བྱེད་ཀྱི་འདུག་བསམ་ནས་ནར་ཝ་སི་ཞེ་དྲག་བྱེད་དུས་ཙམ་པ་ཚ་གི་ཚི་གི་བྱེད་དུས་ནི་ཤོར་གྱི་འདུག་ཟེར་གྱི་འདུག་ཨ། དེ་འདྲའི་ཁ་ཐུག་ལ་སྨན་འདི་འདྲ་ཏོག་ཙམ་མུན་སེམས་འདི་ད་ག་རེ་ཡིན་ནའི་ན་ཚ་ད་ག་རེ་ཡིན་ནའི་དང་པོ་བཟོ་མཁན་འདི་སེམས་པ་རང་རེད་བ། བྱས་ཙང་སེམས་པ་དེ་ལ་ཡང་བདག་པོ་སོ་སོ་གི་ཡག་པོ་ཅིག་རྒྱབ་ཐུབ་པ་འདི་སོ་སོ་གི་གཟུགས་པོ་འདི་དང་སོ་སོ་གི་ཅིག་རང་བཞིན་འདི་ལ་ཡང་ཧ་གོ་ནས་ཨ་ནི། དེ་འདྲའི་གི་ད་སེམས་ནང་ལ་བསམ་བློ་བཏང་ཡ་གཅིག་དང་གཅིག་ད་ཨེམ་ཆི་གི་ནད་པ་དེའི་རང་བཞིན་ཧ་གོ་ནས་དེ་ལ་ཨིན་ཁོན་ཊར་ཟེར་ཅིག་ཡོད་ར། ང་ཚོ་ཡིན་ན་ཅིག་གདོང་ཐུག་རྒྱབ་པ་ཡིན་ན་གདོང་ཐུག་འདི་ཁ་ཐུག་ལ་ད་སོ་སོ་ལ་ཡ་ཅིག་སྡུག་ཅག་མ་ཡོང་བ་ད་དེ་འདྲའི་གི་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་བ། བྱས་ཙང་རིལ་བུ་གཅིག་གཉིས་འདི་ལས་ལྷག་མ་མུར་ཟེར་ལབ་དགོས། ད་རླུང་སྨན་ཟེར་མཁན་འདི་རེད་བ། ཟ་བ་དང་མུར་བ་ཟེར་ན་རེད་བ། མུར་ན་ནུས་པ་ཆེ་ཡོད་རེད། རོ་ཡི་ནུས་པ་ཟེར་མཁན་འདི་ལམ་སང་ཁོ་རང་ལྕེ་ལེ་ལ་བརྟེན་ནས་ཡོང་གི་རེད་བ། གང་ཞེ་ན་སྔོན་མ་ངའི་བླ་མ་འདི་ནས་ཁ་ཤས་ལ་ཞུ་གི་ཡོད་རེད་བ། འདི་གསོལ་སྨན་འདི་མུར་ན་ཡག་པོ་ཡོད་རེད། ཨ་ག་བ་གོ་ང་རླུང་སྨན་ཁོ་རང་འཕྲོད་ཀྱི་མེད་གསུང་གི་རེད། དང་པོ་ལ་ད་གཉིད་མ་ཁུག་པ་འདི་ད་དུང་སྡུག་རུ་འགྲོ་གི་འདུག་གསུང་གི་འདུག་འོ་དེ་འདྲས་མ་རེད། རླུང་སྨན་ཚང་མ་གི་གཉིད་མ་ཁུག་པ་དང་སྨྱུག་སྨན་ཚང་མ་གི་གཉིད་ཁུག་པ་ཡོང་གི་མ་རེད་ད། རླུང་ནང་ལ་ཡང་རླུང་སྨན་འདྲ་མ་འདྲ་མང་པོ་ཡོད་རེད། དྲོད་ཡོད་པ་རེད། བསིལ་ཡོད་པ་རེད། དྲོད་སྙོམས་པོ་ཡོད་རེད། ཨ་ནི་འདི་ན་ཚའི་ཁམས་དང་ཨ་ནི་ན་ཚའི་གི་ཅིག་ཡོད་རེད། ཁ་སང་ངས་ལབ་པ་རེད། ཅིག་ཞུས་ཡིན་པ། ན་ཚ་འདི་བབས་སའི་གི་གནས་ཟེར་ཅིག་ཡོད་རེད་བ། གཅིག་བྱས་ན་ཚའི་ཡུན་ཟེར་མཁན་དང་ཨ་ནི་སྨན་གྱི་ད་ཚ་གྲང་ཅིག་ཡོད་རེད། འདི་ཚོ་ལ་ཞིབ་པོ་བསམ་བློ་བཏང་ནས་ཁོ་གང་ལ་གང་དགོས་ཀྱི་སྨན་བཅོས་བྱེད་ཡས་ཅིག་ཡོད་རེད། ཨ་ནི་ཕུགས་ཐག་རིང་པོ་བྱེད་ཡས་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་ད་ལྟ་འདི་སྔོན་མ་མ་འཕྲོད་པ་ཡིན་ན་ད་ལྟ་འཕྲོད་ཀྱི་མ་རེད་ཟེར་ནས་བཞག་རྒྱུ་ཡོད་མ། ད་ལྟ་འདི་དགོས་པའི་སྒང་ནས་ཆོད་དགོས་ཀྱི་འདུག་ཟེར་ལབ་རེད་བ། ཨ་ནི་ད་ཨུ་ཚུགས་རྒྱབ་རྒྱབ་བྱས་ཏེ་ཨ་ནི་ག་འདྲས་ཟ་དགོས་རེད་ཟེར་གྱི་འདུག་དེ་ཁོག་པ་ལ་མར་བཏང་ནས་མཆོད་ནས་ཕན་གྱི་མ་རེད་ཟེར། ལྕེ་ལེ་སྒང་ལ་མུར་ཟེར་དགོས། ཨ་མུར་ན་ཁག་ཏིག་ཞེ་པོ་འདུག་ཟེར་གྱི་འདུག་ར། ད་འདི་མ་བྱེད་ཟེར། ལྕེ་ལེ་སྒང་ལ་མར་ཁ་རེ་པའུ་ཌར་ཆུང་ཆུང་ཟེར་ནས་བ་ཆུ་བཏོ་སྒང་ལ་མར་འཇུག་ཟེར་ལབ་དགོས། ཨ་ནི་འདི་འདྲ་བྱེད་རེད་བ། ཨ་ནི་བྲོ་བ་འདི་ཡ་ཏིས་ཅིག་ཁག་ཏིག་འདི་ཆུང་རུ་ཕྱིན། ཨ་ནི་འདི་ལམ་སང་ནུས་པ་འདི་ཡ་ཧ་གོ་འགྲོ་འདུག་སྟོན་པ། ཨ་ནི་གཉིད་ཁུག་ཡ་ད་འདི་ཚོ་ཡག་འགྲོ་གི་འདུག་བ། བྱས་ཙང་རླུང་སྨན་ནང་ནང་རླུང་སྨན་ཁ་ཤས་རེད་བ། ཨ་གར་རྒྱས་པ་ད་ང་ཚོ་ད་ཨ་གར་རྒྱས་པ་འདི་ཚོ་མུར་ཐུབ་ཀྱི་མ་རེད། ཁ་ཤས་ད་པའུ་ཌར་འདྲ་པོ་ཅིག་བཟོས་འདུག་བ། ཕྱེ་མ་བཟོས་འདུག་བ། ཤེས་ཨ་གར་རྒྱས་པ་འདི་ཚོ་དཔེ་ཡག་པོ་བ་རེད། སྙིང་གཟེར་ཟེར་དུས་ཧར་ཊི་ཨ་ཊེག་ཟེར་ཡ་ད། ཁ་ཤས་བྲང་ཁོག་ན་བྲང་ཁོག་ལ་གཟེར་བརྒྱབ་ཡོང་གི་འདུག་བ། ཨ་ནི་འདི་ཚོ་ལ་སྙིང་རླུང་གི་ན་ཚ་ལ་དཔེ་ཡག་པོ་ཡོད་རེད། ཨ་ནི་ཨ་གར་35་འདི་ཚོ་དཔེ་ཡག་པོ་ཡོད་རེད། ད་འདི་འདྲས་བྱས་ནས་ད་ཅིག་ཡོད་རེད། འདི་ད་ལྟ་ད་ངས་བཤད་འདི་བསམ་བློ་ཐོག་ནས་འབྲེལ་བ་དེ་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་ཟེར། ད་ནད་པ་འདི་ལ་ཡ་བཀའ་བཀྱོན་བཏང་དགོས་ཡ་དང་ཁ་ཤས་ནི་བཀའ་བཀྱོན་ཞེ་པོ་བཏང་གི་འདུག་ཟེར། སྨན་བཅོས་ཁྱོན་ནས་བྱེད་ཀྱི་མི་འདུག་ཟེར་ཡ་ཅིག་ཡོད་རེད་བ། འདི་གཅིག་བྱས། གཉིས་པ་འདི་ལ་སྐད་ཅིག་ཡོད་རེད་བ། དང་པོ་ནས་བོད་པ་འདི་འདྲ་ལ་ཨེམ་ཆི་གིས་ཨིན་ཇི་སྐད་རྒྱབ་ཡོང་གི་འདུག་ལབ་ཀྱི་འདུག་རྒན་གོག་དེ་ནི་དངོས་གནས་ལབ་སོང་ང་ལ། ཨ་ལེ་དང་པོ་ན་བཀའ་བཀྱོན་བཏང་གི་འདུག་ཟེར། གཉིས་པ་དེ་ལ་ཨིན་ཇི་སྐད་རྒྱབ་ཀྱི་འདུག་ཟེར། ང་ཚོ་ཨིན་ཇི་ཤེས་ཀྱི་ཁོ་ར་ཡོད་མ་རེད་ཟེར། ད་དེ་ཨེམ་ཆི་ཁོ་རང་གི་སྐབས་དེ་དུས་ཀྱི་འཚོ་བའི་ཐོག་ནས་ཅིག་མ་སྐྱིད་པ་བྱུང་བའི་ཁ་ཐུག་ཡིན་གྱི་རེད། གཅིག་བྱས་ན་ཡང་སྣང་བ་དག་པ་ཡིན་སྲིད་ཀྱི་རེད་མ་གཏོགས་ཆེ་འདི་ཡོད་རེད་བ། ཁྱད་གསོད་བྱས་པ་ད་ཡིན་གྱི་མ་རེད་ཟེར་ལབ་པ་འདི་ལབ་མཁན་འདི་མི་ཆེན་པོ་རེད། འགྲོ་མཁན་འདི་མི་དེ་ཆེན་པོ་གྲས་རེད་ད། བྱས་ཙང་ཨེམ་ཆི་དེ་ཏིས་ཡག་རྒན་གོག་ཡིན་པ་ཅིག་ལ་དུས་རྒྱུན་ནས་ཏིས་ ཉམས་མྱོང་ཡོང་གི་དེ་འདྲ་རེད། ད་ཡིན་ནའི་ཁོ་ཁ་རི་ཁ་ཐུག་ལ་དེ་འདྲ་བྱུང་པ་ཡིན་ནའི་ཡོང་གི་རེད་མ་གཏོགས་རྟག་པར་བྱེད་ཀྱི་མ་རེད། དེ་ཤེས་ནས་སེམས་ཁྲལ་མ་བྱེད་ན་ད་ཁོང་ཚོ་ལམ་སང་ཕོག་ཐུག་བྱེད་འགྲོ་གི་འདུག་བ། ད་ཨེམ་ཆི་ཅིག་ཡིན་པའི་ཆ་ནས་ནད་པའི་གི་སྡུག་བསྔལ་སེལ་ཡས་ཀྱི་ཐབས་ཤེས་བྱེད་ཡས་རེད་མ་གཏོགས་ནད་པ་ལ་སྡུག་བསྔལ་སྤྲད་ཡས་ཀྱི་ཐབས་ཤེས་བྱེད་ཡས་ཟེར་མཁན་ཡོད་མ་རེད་བ། བྱས་ཙང་ངས་ངག་ཚིག་སྙན་པོ་ཟེར་མཁན་དེ་ད་དཔེ་གལ་ཆེན་པོ་ཞེ་པོ་རེད། བཤད་དགོས་ཡས་ཅིག་ཡོད་རེད་བ། དེ་ཅིག་ད་མང་པོ་ཅིག་ངག་ཚིག་སྙན་པའི་སྒོ་ནས་མང་པོ་བཤད་ད་ཡོད་རེད། ཡིན་ནའི་ད་ད་ལྟ་འདི་དཔེ་མཚོན་ཙམ་ཅིག་རེད། ད་གཉིས་པ་དེ་ལ་ཡིད་ཟེར་ཅིག་ཡོད་རེད། བསམ་བློ་ཀུན་སློང་ཟེར་ཅིག་ཡོད་རེད་བ། ད་ང་ཚོ་དེ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་ཅིག་ཡོད། བྱང་ཆུབ་མཆོག་གི་སེམས་བསྐྱེད་བྱས་ཞོགས་ཀས་ཡ། ད་ཅི་དགེ་བཤེས་ལགས་གསུངས་པ་ནང་བཞིན་རེད་བ། སྨན་ཁང་ལ་འགྲོ་དུས་ཙམ་པ་ནས་ལྟ་བ་འཁྱེར་སྟངས་ཅིག་ཡོད་རེད་བ། འདི་གཅིག་གལ་ཆེན་པོ་རེད། གཉིས་པ་དེ་ལ་སྨན་བཅོས་བྱས་ཚར་ནས་ད་སོ་སོ་མར་འགྲོ་དུས་ཙམ་པ་སྨན་ཁང་ནས་མར་ཐོན་དུས་ཙམ་པ་བསྔོ་བ་བྱེད་སྟངས་ཅིག་ཡོད་རེད་བ། འོ་འདི་ཚོ་དཔེ་མི་སྲིད་ཡག་པོ་བྱས་པ་ཡིན་ན། ང་རང་གིས་ད་ཞེ་པོ་ཅིག་ཉམས་ལེན་པ་འདི་འདྲ་ད་ག་ཡ་མ་རེད། ང་དངོས་གནས་ནད་པ་ག་འདྲ་ཞིག་སླེབས་པ་ཡིན་ན་རེད་བ། བཀའ་བཀྱོན་བཏང་མ་མྱོང་། ཚིག་སྡུག་ཅག་འདི་འདྲ་ལབ་མ་མྱོང་རེད་བ། ཡིན་ནའི་སོ་སོས་རོགས་པ་ག་ཚོད་བྱེད་ཐུབ་ཐུབ་བྱས་ནས་བསམ་བློ་འདི་འདྲ་བཏང་པ་ཡིན་ན། ཡང་སོ་སོ་ལ་ཡ་ཅིག་ནད་པ་འདི་ཚོ་ལ་སྨན་གྱི་ནུས་པ་འདྲ་བོ་ཅིག་དམིགས་བསལ་ཅིག་རག་ཡ་ཞིག་འདུག་བ། འདི་ང་ལ་རག་པ་གཅིག་པོ་མ་རེད། ད་ཁྱེད་རང་ཚོ་ལ་ཚང་མ་ལ་ནུས་པ་ཡོད་པ་རེད། ང་རང་ཚོ་ལ་དགོས་ར། བྱང་ཆུབ་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་འདི་ང་ཚོ་ལ་ཡོད་རེད། དེ་རྒྱུ་འདི་ད་དེ་ཁོ་ལ་རྐྱེན་འཕྲད་མ་འཕྲད་རེད་ཟེར་ཞིག་ར། འདི་ནང་བཞིན་རེད་བ། ཁྱེད་རང་ཚོ་ཨེམ་ཆི་ལས་ཀྱི་སྟེང་ནས་ཨེམ་ཆི་སྒྲུབ་ཡོད་རེད། སློབ་སྦྱོང་བྱས་ནས་ཨེམ་ཆི་ཆགས་ཡོད་རེད། ད་དེ་ལ་ཡ་ཏོག་ཙམ་ཆ་རྐྱེན་མིར་མ་ཌེ་ཀོ་རེ་ཤན་ཟེར་དེ་རེད། བསམ་བློ་ཆེན་པོ་བཏང་རྗེས་འདི་བཟོ་ལུགས་བཟོ་སྟངས་ཅིག་ཡོད་ར། འདི་ག་འདྲས་བཟོ་དགོས་ཀྱི་འདུག་འདི་ཅིག་བཟོ་ཡས་རེད། འདི་བཟོ་ཡས་ཡིན་དུས་ཙམ་པ་འདི་སོ་སོ་གི་བསམ་བློ་བཏང་ནས་ད་ཆོས་འདི་འདྲས་དང་འདི་འདྲའི་ཐོག་ནས་ཅིག་སློབ་སྦྱོང་བྱེད་ཡས་དང་ཨ་ནི་ཅིག་དེབ་ཀློག་དགོས་དེ་ད་ཤིན་ཏུ་ནས་གལ་ཆེན་པོ་རེད་དོ། ལྷག་པར་དུ་ད་ཅི་རིན་པོ་ཆེས་གསུངས་སོང་བ། སྒྲ་རིག་པ་དང་ཚད་མ་རིག་པ་འདི་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཡས་ཅིག་ཡོད་རེད་བ། འདི་དངོས་གནས་རེད། ང་རང་ཚོ་བོད་པའི་གི་རིག་གཞུང་ཚང་མ་ལོ་གཅིག་གཅིག་ལ་འབྲེལ་བ་མེད་པ་ཅི་ཡང་མ་རེད། ག་རེ་ཟེར་ན་འདི་སྙན་ངག་སུམ་རྟགས་དག་ཡིག་ཟེར་ཡས་དང་འདི་ཚོ་ཚང་མ་ལོ་འབྲེལ་བ་མེད་པ་ལ་ང་ཚོ་གི་གོ་དོན་ཤེས་ཀྱི་མ་རེད་བ། ད་དཔེར་ན་སྔས་མ་འདྲ་བོ་འདི་འདྲ་དེབ་འདི་ཚོ་དང་སྨན་གྱི་དེ་ཚོ་ན་འདི་ཚོ་ལ་སྙན་ངག་རྒྱན་དང་ཞེ་པོ་འདི་འདྲ་ཡོད་རེད། ང་ཚོ་གི་ཕལ་ཆེར་རིག་པའི་གི་དེང་སང་འདི་སློབ་སྦྱོང་བྱེད་སྟངས་ལ་བསམ་བློ་བཏང་པ་ཡིན་ན་ཞེ་དྲག་གི་གོ་དོན་འཕྲོད་ཧ་གོ་ཡ་ལས་སླ་པོ་ཡོད་མ་རེད་ད། བྱས་ཙང་འདི་ཡིན་དུས་ཨེམ་ཆི་ཟེར་དུས་ཙམ་པ་ད་དེང་སང་འདི་བ་ལ་ག་རེ་ཟེར་དགོས་རེད། ཨེམ་ཆི་ཡིན་ན་འདྲ། ད་འདི་དེབ་ཡིན་ན་འདྲ། ག་རེ་ཡིན་ན་མང་ཆེ་ཟ་ཆོག་ཆོག་དང་འཐུང་ཆོག་ཆོག་འདྲ་བོ་ཅིག་དགོས་ཀྱི་ཡོད་བཟོ་འདྲ་ཅིག་བཤད་ཀྱི་འདུག་བ། འདི་དཔེ་ཆ་བྱས་པ་ཡིན་ན་རྒྱུན་རིང་པོ་ཐུབ་ཀྱི་མ་རེད། ངས་ལབ་ཀྱི་ཡོད། པེ་ཤག་བསགས་དུས་ཙམ་པ་རིམ་པ་གཉིས་རེད། གཅིག་དཀའ་ལས་ཞེ་པོ་བརྒྱབ་ནས་བསགས་ཀྱི་རེད། འདི་ག་དུས་ཡིན་ན་ཐུབ་ཆེན་པོ་ཡོད་རེད། གཅིག་one night millionaire ཟེར་ཅིག་འདུག་བ། གཞས་འདྲ་བོ་ཞིག་བཏང་ནས་ན་སྐད་གྲགས་ཆེན་པོ་ཆགས་ན་ཁོ་མི་ལི་ནེ་རི་ཆགས་ཚར་བ་རེད། ད་ཁོ་གས་ཁོ་ཐུབ་ཀྱི་མ་རེད། འོ་འདི་ནང་བཞིན་རེད། དཀའ་ལས་ག་ཚོད་བརྒྱབ་ཡིན་ན་དཀའ་ལས་དེ་ལ་འབྲས་བུ་རག་གི་རེད་མ་གཏོགས་འབྲས་བུ་མ་རག་རྩ་བ་ཉིད་ནས་ཡོང་མ་རེད། གནས་སྐབས་ཀྱི་འབྲས་བུ་ཡོད་རེད། ཕུགས་ཀྱི་འབྲས་བུ་ཡོད་རེད། ཨ་ནི་འཕྲལ་གྱི་འབྲས་བུ་ཡོང་གི་རེད་བ། ད་གནས་སྐབས་ཟེར་དུས་ཙམ་པ་འཕྲལ་སེལ་འཕྲལ་སེལ་ཡིན་ནའི་སོ་སོ་ཡིན་ནའི་ཅིག་ནད་པ་མཉམ་དུ་ལ་སྟབས་བདེ་པོ་དང་སེམས་པ་སྐྱིད་པོ་བྱས་སེམས་པ་ལྷོད་ལྷོད་བྱས་འགྲོ་ཡ་དེ་གལ་ཆེན་པོ་རེད་བ། འདིའི་ནང་བཞིན་བྱས་ནས་ནད་པ་ལ་སློབ་སྦྱོང་བྱ་ཡ་དང་སློབ་གསོ་བྱས་དེ་གལ་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་འདི་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ལུས་ངག་ཡིད་གསུམ་གྱི་ད་ཅིག་འགྲེལ་བཤད་མང་པོ་རྒྱག་ཡ་ད་མང་པོ་ཡོད་རེད། སྒོ་གསུམ་གྱི་སྤྱོད་པ་ཟེར་ཡ་ཞིག་འདུག་བ། ད་ལྷག་པར་དུ་སོ་སོ་སྨན་ཁང་འདྲ་བོ་ཅིག་ཡིན་པ་ན་དེང་སང་ང་རང་ཚོ་སྨན་པ་ཅིག་གི་ལས་ཀ་བྱེད་སྟངས་དང་སྔས་མ་བོད་ལ་སྨན་པ་གི་ལས་ཀ་བྱེད་སྟངས་དཔེ་ལོགས་ཀ་རེད། ག་རེ་ཟེར་ན་སྨན་པ་ཟེར་ཡས་དེ་ལ་ཡོན་ཏན་མང་པོ་ཞེ་པོ་ཞིག་དགོས་རེད། ད་གཞུང་ལུགས་ལ་མཁས་པ། ནད་རིགས་བརྟག་དཔྱད་ལ་མཁས་པ། ནད་བཅོས་ཐབས་ལ་མཁས་པ། སྨན་ངོ་ངོས་འཛིན་ལ་མཁས་པ། སྨན་བཟོ་ཐབས་ལ་མཁས་པ་ཟེར་དུས་དེ་ཁྱད་ཆོས་དེ་ཚོ་མ་ལྡན་པ་ཡིན་ན་སྨན་བཅོས་བྱེད་ཁག་པོ་ཞེ་པོ་ཞིག་རེད། དེང་སང་ང་ཚོས་སྨན་བཅོས་བྱེད་ཡས་དེ་ཕྱི་རྒྱལ་ནང་བཞིན་རེད། ཀམ་པ་ནི་གཅིག་གིས་སྨན་བཟོས་པ་དེ་ང་ཚོས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་བ། སྔས་མ་བོད་ལ་ཡིན་ན་དེ་འདྲ་མ་རེད་བ། སྨན་པ་སོ་སོ་སོ་སྨན་སོ་སོས་སྒྲུག་གི་རེད། སོ་སོས་བཟོ་གི་རེད། སོ་སོས་ནད་པ་ལ་སྤྲད་ཀྱི་རེད། འདི་ལས་སོ་སོ་100%ཐམ་པ་གདེང་དེ་ཡོད་རེད། ག་རེ་ཟེར་ན་ངའི་སྨན་འདི་ན་སྨན་རྒྱུ་འདི་ཡོད། འདིའི་ན་ཚ་འདི་ལ་འདིས་ཕན་གྱི་རེད་ཟེར་གྱི་ཡོད་རེད། ད་ལྟ་འདི་ཚོ་བཟོ་གྲྭའི་ནང་ནས་བཟོས་བཞག་པའི་སྨན་ཅིག་སོ་སོས་བེད་སྤྱོད་བཏང་གི་ཡོད་རེད་བ། ད་དཔེར་ན་གཟི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ང་རང་ཚོས་དུས་རྒྱུན་ནས་སྨན་གཟི་ཟེར་གྱི་ཡོད་རེད། ད་མཚམས་མཚམས་ལ་ང་ཚོས་སྨན་ནད་ཟེར་ལབ་ན་ཡག་ག་འདུག་སྨན་གཟི་ལབ་ཡས་ལབ་རྒྱུ་མི་འདུག་ཟེར་ལབ་དགོས་རེད། གཟི་ཟེར་དུས་ར་བཟི་བའི་ཟུར་ཅིག་རེད། ད་ཁྱུང་ལྔ་དང་འདི་ཚོ་བཙན་དུག་འདི་ཚོ་ཡོད་རེད་བ། བྱས་ཙང་འདི་ཚོ་གི་དཔེར་ན་ཁམས་འདི་བ་ལ་ཡིན་ན་སྨན་ནད་ཐོན་ཁར་ལན་འགའ་བཏང་བར་བྱ་ཟེར་དུས་ཙམ་པ་སྨན་འདི་ད་བཏང་དགོས་སའི་གི་ན་ཚ་ཁ་ཤས་ལ་གཟི་ཆེན་པོ་བཏང་དགོས་ཀྱི་ཡོད་རེད། ཡིན་ནའི་གཟི་ཆེན་པོ་འདི་ཁོང་ཚོས་འཁྱོག་གི་ཡོད་རེད། ཁོང་ཚོས་དེ་ལ་དགའ་པོ་བྱེད་ཀྱི་འདུག་བ། གཟི་མེད་ན་སྨན་འཇིགས་པ་མི་འདུག་ཟེར་གྱི་འདུག་འཇིགས་པ་མི་འདུག་ཟེར་དུས་ཤུགས་མི་འདུག་ཟེར་གྱི་ཡོད་རེད། ད་ཡིན་ན་གཟི་བཏང་ཡས་ཀྱི་སྨན་འདི་ག་རེ་རེད། ག་རེ་ལ་གཟི་བཏང་དགོས་རེད། དེ་འདྲའི་གི་ཐོག་ནས་ཡང་བསམ་བློ་མང་པོ་ཡོད་རེད་བ། བྱས་ཙང་ད་ལྟ་ངས་ལབ་ཡས་འདི་སྨན་པ་ཟེར་དུས་ཙམ་པ་སྨན་བཅོས་བྱས་ཏེ་དཔེར་ན་ང་རང་ཚོ་གི་རྩ་ཆུ་བརྟག་ཡས་འདྲ་བོ་ཅིག་ཡིན་པ་ཡིན་ན། རྩ་ཆུ་བརྟག་ཡས་དུས་ཚོད་ཡོད་རེད་བ། དུས་དེ་ག་རེ་རེད། དཔེར་ན་རྩ་བལྟ་དུས་ཙམ་པ། དབུགས་དྲོན་མོ་ཕྱི་ལོགས་མ་འགྲོ། ཕྱི་དབུགས་གྲང་མོ་ནང་དུ་མ་འགྲོ་ལབ་དུས་ད་ག་རེ་བྱེད་དགོས་རེད། བསམ་བློ་ཅིག་བཏང་པ་ན་ནད་པ་འདི་གི་བསྡད་ས་འདི་ལ་ཨེམ་ཆི་འདི་འགྲོ་དགོས་དགོས་པའི་སྐད་ཆ་རེད། དགོང་དག་དེ་ཉལ་ནས། ཤེས་མ་གཏོགས་ཐོ་རངས་འདི་ལག་རིས་སེལ་དུས་ཙམ་པ་ག་འདྲས་རྩ་བལྟ་ཐུབ་ཀྱི་རེད། ནང་དབུགས་དྲོན་མོ་ཕྱི་དབུགས་གྲང་མོ་འདི་ཡར་མར་འགྲོ་ཡ་ད་ཕྱི་ལོགས་ཐོན་ན་མ་གཏོགས་ག་འདྲས་ཡོང་གི་རེད། ཡོང་ཡ་ཁོ་ར་ཡོད་མ་རེད་པ། ད་གཅིན་པ་འདྲ་བོ་བལྟས་པ་ཡིན་ན་ཞོགས་པ་སྣོད་ལ་ཉི་མདངས་བྱུང་དུས་བལྟ་ཟེར་ལབ་རེད། དུས་ཚོད་ཁོ་ར་དཔེ་ལོགས་ཀ་རེད་པ། རྩ་ལྟ་ཡའི་དུས་ཚོད་དེ་ཞོགས་ཀས་ནམ་ལངས་པ་དང་བལྟ་དགོས་རེད། གཅིན་པ་ལྟ་དུས་ཙམ་པ་ཉི་མདངས་ལ་བལྟ་དགོས་རེད། ལྷག་པར་དུ་རེད་པ། གཅིན་པ་ལྟ་དུས་ཙམ་པ་ཉི་མའི་མདངས་ལ་བལྟ་དགོས་དེ་ལ་རྒྱུ་མཚན་མང་པོ་འདུག་ད་སྔས་མ་ཡིན་ན་ང་ཚོ་ཤེལ་དམ་ཟེར་ཡོད་མ་རེད། མང་ཆེ་དཀར་ཡོལ་ཁར་གཞོང་ཟེར་ལབ་རེད་པ། དཀར་ཡོལ་ཁར་གཞོང་ནང་དུ་ལྟ་དུས་ཙམ་པ། གཅིན་པའི་ནང་ལོགས་ལ་ཅིག་ཁ་ཤས་ལ་སྐུ་ཡ་འདི་འདྲས་ད་སྤྲིས་མ་ཡོད་ན་ཆེན་པོ་དེ་འདྲས་ཡོད་ན་ལམ་སང་མཐོང་གི་རེད་པ། དེ་མར་ལིང་ལིང་འདྲ་བོ་ཅིག་ད་དེ་འདྲས་མེད་པ་ཡིན་ན་མཐོང་གི་མ་རེད། ད་མདོག་ཡོད་རྒྱུ་ལ་ད་ཁྱོན་ནས་ལྟ་རྒྱུ་ཁོ་ར་ཡོད་མ་རེད་པ། ད་ང་ཚོ་ཡིན་ན་ད་མང་ཆེ་ཤེལ་དམ་ནང་ལ་ལྟ་བཞག་དགོས། ཤེལ་དམ་འདི་དུས་མི་ནེ་རལ་བོ་ཊལ་འདི་དུས་ད་འདི་ཡིན་ན་འདི་འདྲས་ཀྱི་བཟོ་ལྟ་ཡོད་རྒྱུ་ད་བཟོ་ལྟ་འདི་འདྲས་ཡིན་པ་ཅིག་ལ་རི་མོ་འདི་འདྲས་མེད་འཇོག་ཤོག་གུ་འདི་འདྲས་མེད་འཇོག་དཀར་པོ། ད་ཤེལ་དམ་རང་བྱུང་ན་ད་ཡག་ཤོས་རེད། འགྱིག་འདི་འདྲས་མེད་འཇོག་བྱས། དེ་ནས་ལྟ་དུས་ཙམ་པ་ད་འདུག་གཅིན་པ་འདུག་ཟེར་ན་སྐུ་ཡ་སྤྲིས་མ་ག་རེ་ཡིན་ནའི་ཞབས་འདུག་བར་ལ་འདུག་སྟོད་ལ་འདུག་ཚང་མ་མཐོང་གི་འདུག་བ། ད་དཀར་ཡོལ་ནང་ལ་ཁྱེད་མཐོང་ཡས་མི་འདུག་མཚམས་མཚམས་ནི་རྦད་དེ་ཉུལ་ཉུལ་འདྲ་བོ་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་ད་དཀྲུག་དཀྲུག་བཏང་དུས་ཙམ་པ་ཨ་ནི་ལིང་ལིང་འདྲ་བོ་ཅིག་ཡོད་པ་ཧ་གོ་གི་འདུག་ད་དེ་ཚོ་མང་པོ་ཞིག་དུས་ཙམ་པ་འདི་ཚོ་གི་ཆ་རྐྱེན་གྱིས་ད་སྔས་མ་ཡོད་མ་རེད། དེང་སང་ཕྱིས་སུ་དེ་འདྲ་བེད་སྤྱོད་བཏང་པ་ཡིན་ནའི་དེ་འདྲ་བཏང་ན་འགྲིག་ད་འགྲིག་ངེས་འདྲ་བོ་ཅིག་འདུག་བ། ད་ཡིན་ནའི་གི་གཅིན་པ་མང་ཆེ་གྲང་དུས་མ་གཏོགས་ཅིག་ནི་ཚ་དུས་གཅིན་པ་བཏང་ཡས་ཡོད་མ་རེད། སྔས་མ་ཨེམ་ཆི་ཀུན་འགྱུར་ལགས་ཡོད་དུས་ཙམ་པ་ར་ཨེམ་ཆི་ཀུན་འགྱུར་ལགས་ལམ་སང་ཟེར་གི་རེད། དཔེར་ན་ལྡི་ལི་འདྲ་བོ་ཡིན་ན་ང་ཚོ་ནད་པ་30་40་ད་ཉུང་མཐའ་ལ་ཡོད་རེད། ཉི་མ་གཅིག་ལ་ང་ད་ནད་པ་100་90་འདི་འདྲས་བཏང་མྱོང་། ཞོགས་ཀས་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་7་པ་བར་དུ་རེད། ད་ཆུ་ཚོད་10་ལས་ཀ་བྱེད་དགོས་ཀྱི་རེད་ད། ད་གཞུང་གིས་དེ་བྱེད་ཟེར་ཡོད་མ་རེད། ནད་པ་ཁོ་རང་ཕྱི་ལོགས་ནས་ཡོང་དུས་ཙམ་པ་བློས་བཏང་ཐུབ་ཀྱི་ཡོད་མ་རེད་ད། གཅིག་སོ་སོ་གི་དགོང་དག་དེ་སླེབས་ཚར་བ་ན་ད་ཁྱེད་རང་ཕར་ལོག་རྒྱུགས་སང་ཉིན་བྱོས་ན་ཨ་བོ་དུར་སེ་ཨ་ཡ་ཟེར་གྱི་འདུག་ཨ། ད་ག་རེ་བྱེད་དགོས་རེད། ད་སོ་སོ་སོ་གི་བསམ་བློ་རོ་བཏང་བྱས་ལྟ་རྒྱུ་རེད་མ་གཏོགས་བྱེད་ཡས་ཁེ་པོ་ཅིག་མི་འདུག་ཨ། བྱས་ཙང་འདི་མེད་དུས་ཙམ་པ་ད་ད་ལྟ་ལབ་པ་ནང་བཞིན་བྱས་ནས་ཨ་ནི་ཚང་མས་ཀྱི་གཅིན་པ་འཁྱེར་ན་ནི་གཅིན་པ་བཞག་ས་ཁོ་ར་རག་གི་མ་རེད་བ། ཨ་ནི་གཅིན་པའི་གི་དྲི་མ་འདི་ཡང་ཤུགས་ཆེན་པོ། ཨ་ནི་ཆུ་དང་འདི་ཚོ་ཡག་པོ་མེད་ན་དཔེ་དཀའ་ལས་ཁག་པོ་དང་། གཅིན་པ་ལྟ་ས་འདི་ཡང་ཨ་ནི་དེའི་ཁ་ཕྱོགས་འདི་ཉི་མ་ལ་ཡོད་པ་དང་མདངས་ཡག་པོ་ཡོད་ས་ཅིག་ཡིན་ན་ཁོ་ཕན་ཐོགས་ཡོད་རེད། འདི་མེད་ན་ཞེ་དྲག་མི་འདུག་བ། དེ་དཀའ་ལས་ཁག་པོ་ཞེ་པོ་འདུག་བ། དེ་ཡོད་དུས་ཙམ་པ་ད་ད་ལྟ་ཞུ་བ་ནང་བཞིན་ནི་ཨ་ནི་ཚང་མ་ལ་གཅིན་པ་འཁྱེར་ཤོག་ལབ་ཀྱི་ཡོད་མ་རེད། མཚམས་མཚམས་ལ་ད་ང་ཚོ་ལ་བསམ་འཆར་སྟོན་མཁན་དེ་འདྲ་བྱུང་བ་རེད། ད་གཅིན་པ་ལྟ་ཡས་ཀྱི་བོད་པའི་སྨན་གྱི་ལུགས་སྲོལ་དེ་བརླག་འགྲོ་ས་རེད། ཁ་ཤས་ད་ཤ་ཚ་རེད་བ། སྙིང་རྗེ་ཁག་ཡོད་མ་རེད། བདེན་པ་རེད། དཔེར་ན་ང་ཚོ་གི་ཡིན་ན་རྩ་གི་ཡོན་ཏན་ག་རེ་རེད། ཆུ་ཡོན་ཏན་ག་རེ་རེད། རྩ་ལ་བརྟེན་ནས་ག་རེ་ཤེས་ཀྱི་རེད། དཔེར་ན་དོན་སྣོད་རྩ་ཟེར་སྣོད་ནད་ཆུ་ཟེར་ལབ་རེད། དོན་གྱི་ན་ཚ་སྙིང་གློ་བ་མཆིན་པ་མཁལ་མ་ག་རེ་ཡིན་ན་འདི་གས་འདི་སྨན་བཅོས་བྱས་པ་ཡིན་ན་རྩ་བལྟས་ན་ཧ་གོ་གི་རེད་ལབ་ར། སྣོད་ཀྱི་ན་ཚ་འདི་རྩ་བལྟས་ནས་ཤེས་ཀྱི་རེད་ཁས་ལབ་ཡོད་མ་རེད་ད། ཡིན་ན་ཡང་ཕོ་བ་དང་སྙིང་དང་འདི་ཚོ་སོ་སོ་སོ་གི་ཅིག་ཡོད་རེད་བ། དོན་ལྔ་སྣོད་དྲུག་ལ་འབྲེལ་བ་ཡོད་པའི་གི་ཡང་ཅིག་སྣོད་ཀྱི་རྟགས་ཅིག་ཤེས་ཀྱི་ཡོད་རེད་བ། དཔེར་ན་མཆིན་མཁྲིས་ཟེར་མཁན་འདྲ་བོ། མཆིན་པ་མཁྲིས་པ་མཉམ་དུ་ཡོད་རེད། ཕོ་མཆེར་ཟེར་མཁན་འདྲ་བོ་ཅིག་ཡོད་རེད་བ། འོ་འདི་དང་འབྲེལ་བ་བཏགས་བྱས་ད་གི་ལབ་ཀྱི་རེད། ཡིན་ནའི་ད་གཅིན་པ་དེ་ཡིན་གཅིག་མིན་གཅིག་གི་ལྟ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཆགས་བསྡད་རེད། དཔེར་ན་ཆུ་ལ་སྣོད་ཀྱི་ན་ཚ་ཡིན་པ་དེ་ཆུ་གི་ཅིག་ག་ར་སྣོད་ནད་ཆུ་ཟེར། ད་འཚོ་བྱེད་ལ་ཞེན་ཟེར་ལབ་རེད། ཨ་ནི་ཚ་གྲང་ལྟ་དུས་སྨན་བཅོས་ག་རེ་བྱས་པ་ཡིན་ན་ང་ཚོ་ཚ་གྲང་ལྟ་དགོས་དུས་གཅིན་པ་ལྟ་དགོས་ད་ཡིན་གཅིག་མིན་གཅིག་ཆགས་འགྲོ་གི་རེད་བ།